དེ་རང་བཞིན་ཟེར་བ་ག་འདྲས་ཟེར་ན། དཔེར་ན་མེ་གཅིག་ཐུག་ནས་བཟུང་སྟེ་སུ་ལ་ཐུག་ན་ཁོས་ཚིག་འགྲོ་རེད། བསགས་འགྲོ་རེད། དེ་ཡིན་ནའང་མེ་དེ་ལ་སུས་གཅིག་གིས་བསགས་བཅུག་རྒྱུ་ཅན་གྱི་སྔགས་ཡོད་མ་རེད། རེ་བ་རྒྱག་ཡོད་མ་རེད། ཁོ་རང་བཞིན་གྱིས་རེད། བསགས་བྱེད་ཚིག་བྱེད་གྱུར་པ་དེ། དེ་ཆུ་ལ་ཐུག་ནས་བཟུང་སྟེ་རང་བཞིན་རླན་པ་བྱེད་འགྲོ་རེད། དེ་རླན་པ་བྱེད་རྒྱུ་དེ་ཆུ་ཁོ་རང་གི་རང་བཞིན་རེད། དཔེ་དེ་དང་བཅས་པ་ཡིན་དུས་ལས་ལུས་དེ་བྱས་ཚར་ནས་བཟུང་དེ་ལ། དེ་སྡིག་པའི་ས་བོན་བཏབ་ཚར་བ་ཡིན་དུས་འབྲས་བུ་རྣམ་སྨིན་སྡུག་བསྔལ་མ་གཏོགས་འགྲོ་ས་མེད་རྒྱུ་དེ། ཁོ་རང་ལས་རྒྱུ་འབྲས་བསླུ་བ་མེད་པ་ཆོས་ཉིད་བདེན་པའི་མཐུ་ཟེར་བ་དེ། ཆོས་ཉིད་བདེན་པ་ཟེར་བ་དེ་རེད། མེ་ལ་བཟུང་ནས་བཟུང་དེ་ལ་བཟུང་ཚར་ནས་བཟུང་སྟེ་ཚིག་འགྲོ་རྒྱུ་དེ་ཁོ་ཆོས་ཉིད་བདེན་པའི་མཐུ་རེད། ཆུ་ལ་འདྲེན་ནས་བཟུང་དེ་ལ་ཁོ་རླན་ཞིང་གཤེར་བ་སྐྱེ་རྒྱུ་ཅན་དེ་ཁོ་རང་ཆོས་ཉིད་བདེན་པའི་མཐུ་ཡིན་པ་ནང་བཞིན། ལས་དེ་དང་དེ་བྱས་ཚར་ནས་བཟུང་སྟེ་རྣམ་སྨིན་རྩུབ་མོ་སྡུག་བསྔལ་མི་འདོད་པ་ཁོ་ན་འབའ་ཞིག་པ་སྐྱེ་རྒྱུ་མ་གཏོགས་འོང་རྒྱུ་གཏན་ནས་མེད་པ་དེ་ཡང་སྐྱེ་རྒྱུ་ཅན་དེ། ད་རྣམ་སྨིན་ནི་ཡིད་དུ་མི་འོང་བ་ཞིག་འབྱུང་འགྲོ་རྒྱུ་ཅན་དེ་ཁོ། སྡིག་པའི་གི་འབྲས་བུ་སྡུག་བསྔལ་ཟེར་རྒྱུ། དགེ་བའི་ལས་བྱས་ནས་བཟུང་དེ་ལ་མ་འདོད་ན་ཡང་མ་འདོད། འདོད་ཀྱང་འདྲ་སྟེ་འདོད་མི་འདོད་གཉིས་ལ་རག་མ་ལས་པ་དེ། འབྲས་བུ་བདེ་བ་འབའ་ཞིག་པ་འབྱུང་རྒྱུ་དེ་ཁོ་ལས་བདེན་པ་ཆོས་ཉིད་ཀྱི་མཐུ་ཟེར་འདོད་རྒྱུ་ཅན་དེ། རྒྱུ་འབྲས་བསླུ་མེད་ཆོས་ཉིད་བདེན་པ་རེད་ཟེར་རྒྱུ། འོ་ད་དེ་རེད། དེ་ལྟ་བུའི་གི་རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་དེ་སུས་བཟོས་ནའང་སྡིག་པ་ཡོད་པ་ཞིག་བཞག་རེད་གསུངས་རེད། དེ་ཡིན་ན་ད་སྡིག་པ་དེ་སོགས་ཐམས་ཅད་སྒྲིབ་ཐུབ་དང་མི་ཐུབ། གོས་ཐུབ་དང་མི་ཐུབ་ཟེར་ཡ་ཅིག་དེ་ལ་ཡང་མི་མང་པོ་བརྩི་རྒྱུ་ཡོད་པ། ཁ་སང་ངས་སྔོན་ནས་སྲོག་གཅོད་པའི་སྡིག་པ་བྱས་པ་ཡིན་ལ་སྲོག་གཅོད་དེ་གིས་གོས་མི་ཐུབ་པ། སྲོག་གཅོད་པའི་སྡིག་པ་མ་བྱས་ཀྱང་སྲོག་གཅོད་དེ་གིས་གོས་པ། སྲོག་གཅོད་སྡིག་པ་མ་བྱས་པ་བཞིན་དུ་དེ་གིས་མི་གོས་པ། གོས་རྒྱུ་སྲོག་གཅོད་སྡིག་པ་བྱས་པ་དང་གོས་པ་གཉིས་ཀ་གི་མུ་བཞི་བརྩི་རྒྱུ་ནང་བཞིན་བྱས་ནས། དེ་གཞན་དག་ཐམས་ཅད་ལ་ཞིབ་ཆ་བྱས་ནས་སློབ་སྦྱོང་བྱས་ན་དེ་བརྩི་རྒྱུ་ཡོད་པ་དེ་འདྲ་རེད། མདོར་ན་ཀྱི་ཟག་མེད་ཀྱི་མཁྱེན་པ་མཐོང་སྤང་སྤོང་བྱེད་གྱུར་པའི་དངོས་གཉེན་བར་ཆད་མེད་ལམ་མཐོང་སྤང་ཡེ་ཤེས་མཐུ་ཅན། སྒོམ་སྤང་ཟད་བྱེད་གྱུར་པའི་སྒོམ་ལམ་གྱི་གཉེན་པོ་ཡེ་ཤེས་མཐུ་ཅན་རང་རྒྱུད་ཐོབ་བསྡད་ཡོད་ན། དེ་སྒོམ་སྤང་གི་ངོ་བོར་གྱུར་པའི་སྡིག་པ་ཁ་ན་མ་ཐོ་བ་དང་། མཐོང་སྤང་གི་ངོ་བོར་གྱུར་པའི་རང་གི་ཁ་ན་མ་ཐོ་བའི་སྡིག་པ་དེ་ཁྱོད་གོས་ཐུབ་ཀྱི་མ་རེད། དེ་ཕམ་པ་བྱས་པའི་གི་ཡེ་ཤེས་མཐུ་ཅན་རང་རྒྱུད་ཐོབ་ཚར་དུས་ཚུར་གོས་ཐུབ་ཀྱི་མ་རེད། དེ་གོས་ཐུབ་པ་མི་ཐུབ་པ་དང་སྒྲིབ་མི་ཐུབ་པ་ཟེར་རྒྱུ་ཅིག་འོ་ད་དེ་འདྲའི་ཅིག་རང་གི་རེད་མ་རེད། དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་ཚར་དུས་རང་བཞིན་གྱི་དེ་ནི། རྒྱུ་འབྲས་བསླུ་བ་མེད་པའི་སྟོབས་ཀྱི་སྒོ་ནས་རྣམ་སྨིན་སྡུག་པོ་དེ་སྡུག་བསྔལ་དེ་རང་གིས་མྱོང་དགོས་རྒྱུ་དེ་100%གི་ཐག་ཆོད་པ་ཅིག་དེ་འདྲའི་རེད་གསུངས་རེད། དེ་རང་གི་ཁ་ན་མ་ཐོ་སྡིག་པ་དེ་གསུངས་རེད། རང་གི་ཅིག་སྡིག་པ་རེད། དེ་ཡིན་ན་ཡང་སྡིག་པ་སྡིག་ཏུ་མ་ཤེས་པར་མཐོལ་ལོ་བཤགས་གསུངས། སྡིག་པ་སྡིག་ཏུ་མ་ཤེས་བཞིན་དུ་སྡིག་པ་མེད་སྣང་ཤར་གྱི་སྟོབས་ཀྱི་སྒོ་ནས་ལུས་ཀྱི་སྒོ་ནས་སྲོག་བཅད་མི་ཚངས་པ་སྤྱོད་ཆང་ག་ཟེར་གི་སྲོག་གཅོད་རྐུ་དང་མི་ཚངས་སྤྱོད། རྐུ་བྱེད་རྒྱུ་ད་ལ་སོགས་པ་ད་དེ་མ་བྱིན་པ་ལེན་པ་ཟེར་གི་རེད་བ། དེ་སོགས་ལ་སོགས་པ་ད་སོགས་ཁོངས་ནང་ནས་མར་འདྲེན་དུ་མི་དགེ་བ་བཅུ་ཐམས་ཅད་བྱས་ཚད། མཚམས་མེད་པ་ལྔ་བྱས་ཚད། དེ་དང་ཉེ་བ་ལྔ་བྱས་ཚད་ཐམས་ཅད་སྡིག་པ་ཡོད་རེད། དེ་ཡོད་པ་ཡོད་པ་བཞིན་དུ་མ་ཤེས་པའི་སྟོབས་ཀྱི་སྒོ་ནས་དེ་བྱས་ཚར་ཚད་ཐམས་ཅད་ཡང་ད་མཐོལ་ལོ་བཤགས་ཀྱི་ཡིན་བསམ། ད་བཤགས་པའི་གི་དུས་ཚོད་དེ་ཡང་ཡར་དྲན་པ་བྱེད་དགོས་རོགས་ཀྱི། ཆགས་མེད་རིན་པོ་ཆེ་ག་རེ་གསུངས་སོང་ཁ་སང་། ཕ་མས་ཐུགས་དྲངས་བདག་སོགས་འགྲོ་ཀུན་གྱིས་གསུངས། བཤགས་པ་བྱེད་པ་པོ་དེ་སུ་ཡིན་ཟེར་ན་ཕ་མས་ཐུགས་དྲངས་པའི་གི་བདག་སོགས་འགྲོ་བ་ཀུན་གྱིས་བཟོ་གི་བཤགས་ཀྱི་ཡིན་གསུངས། བཤགས་པའི་དུས་ཚོད་འདྲ་པོ་དེ་བྱས་པའི་དུས་ཚོད་དེ་གང་རེད་ཟེར་ན་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་དུས་ད་ལྟ་ཉི་མ་དེ་རིང་ཐུག་གི་བར་དུ་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་བྱེད་དུ་བཅུག་པ་དང་། བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་དང་། བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པའི་སྒོ་ནས་དེ་ནི། སྡིག་པ་བྱས་ཚད་ཐམས་ཅད་ད་མཐོལ་ལོ་བཤགས་ཀྱི་ཡིན་ཟེར་ནས་ད་དངོས་གཉེན་དངོས་སུ་ད་ཀུན་ཏུ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་ད་སྡིག་པ་དེ་འདྲའི་བྱས་ནས་བཤགས་པ་བྱེད་རྒྱུ་དངོས་སུ་བཤགས་རྒྱག་རྒྱུ་ཅིག་དེ་རེད། དེ་བཤགས་ས་བྱེད་པ་དེ་ཆོས་ཀྱི་སྣང་བ་མཐའ་ཡས། ད་གཙོ་འཁོར་གསུམ་པོ་གཙོ་བོ་བྱས་པའི་བཤགས་པ་བྱ་བའི་ཡུལ་དུ་གྱུར་ཚད་ཐམས་ཅད་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཁེངས་པའི་ཚུལ་དུ་བྱས་ནས་བསྒོམས་ནས་དམིགས་ནས། ད་དེའི་མདུན་དུ་བཤགས་པ་བྱེད་བཞིན་པ་ཨུ་མི་རེད་དེ། འོ་དེ་སོགས་ཐམས་ཅད་ཀྱི་མདུན་དུ་སྡིག་པ་སྡིག་ཏུ་མ་ཤེས་པའི་སྟོབས་ཀྱི་སྒོ་ནས་སྡིག་སྒྲིབ་ཀྱིས་གོས་ཚད་ཐམས་ཅད་ད་བཤགས་པ་བྱེད་ཀྱི་ཡིན་གསུང་རྒྱུ་ཅན་དེ། བཤགས་པ་མི་འདྲ་བ་14ཡོད་པའི་ནང་ནས་ད་11པ་དེ་འོ་དེ་རེད། 11པ། 12པ་དེ་རེད་གོ། ཆགས་མེད་རིན་པོ་ཆེ་གིས་བཤགས་པ་14བྱེད་དགོས་ཡོད་པའི་ནང་12པ་དེ་དེ་རེད། འོ་ད་དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་པ་གང་ཞིག་ལ་ཡིན་པ་ལ་ཡིན་པ་མ་ཤེས་པའི་སྟོབས་ཀྱི་སྒོ་ནས་བྱེད་དགོས་པའི་སྡིག་པ་བཤགས་པ་ཟེར་རྒྱུ་ཅན་དེ་རེད། ད་འདི་ནས་ཕར་ལ་དེ་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་ཡིན་མཁན་ཅིག་དེ། བཅས་པ་ཟེར་དུས་སྡོམ་པ་ཞུ་ཚར་མཁན་གྱི་གང་ཟག་ཐམས་ཅད་ཀྱིས་འདི་བྱས་ན་དམིགས་བསལ་གྱི་དེ་ནི་སྡིག་པ་དེ་དག་ལུགས་སྲུང་ལུགས་འདོན་རྒྱུ་དང་སྦྱང་རྒྱུ་དང་གཏོང་རྒྱུ་གི་ཆེ་གི་ཡོད་པ་རེད་བ། འོ་དེ་ཚོ་ཐམས་ཅད་ལ་དེ་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་ཟེར། ཡང་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་བཟོ་གི་བཟོ་གི་ལ་ཡང་སྡིག་པ་ཡིན་པ་ཧ་མི་གོ་བ་དེ་འདྲ་མང་པོ་ཅིག་ད་ཡོད་རེད་བ། ཁ་སང་གོང་ནས་བཤད་སོང་། དགེ་ཚུལ་ནས་ཡིན་མཁན་དགེ་ཚུལ་བསྲུང་བྱ་ཅི་ཡིན་མི་ཤེས། སྡོམ་པ་ཤོར་བྱ་ག་རེ་ཡིན་པ་མི་ཤེས། ཉམས་བྱ་ག་དུས་ཉམས་ཀྱི་ཡོད། མྱང་ཚུལ་ག་འདྲ་ཞིག་ནས་མྱང་དེ་ཧ་མི་གོ་མཁན་དེ་དེ་འདྲ་མང་པོ་ཡོད་པ་དཔལ་སྤྲུལ་ཚང་གི་དཀའ་སྤྱད་གསུངས་འདུག་ཞེས་དེ་རེད། བསྲུང་བྱ་གར་ཟེར་གི་བསྲུང་བྱ་མི་ཤེས་བསྲུང་བ་ལོངས་པ་མཚར་ཟེར་དགའ་རྒྱུ་འདྲ་བོ་དེ་འདྲའི་བྱུང་གི་རེད་བ་ཡ། འོ་དེ་ནི་ཐམས་ཅད་བཤགས་པ་བྱེད་རྒྱུ་ཟེར་རྒྱུ་དེ་རེད། བཅས་པའི་ཁ་ན་མ་ཐོ་སྡིག་པ་ཡིན་པ་གང་ཤེས་ལ་རང་ཉིད་དེ་དང་འགལ་འདུག་གི་ཡོད་པ་ཧ་མི་གོ་བའི་སྟོབས་ཀྱིས་སྡིག་པ་བྱས་པ་དེ་བཤགས་པ་ཟེར་རྒྱུ་འོ་དེ་རེད། ད་དེ་ནས་བཤགས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་དེའི་སྡོམ་པ་དམ་ཚིག་བསྲུང་མ་ཤེས། དེ་བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས་གསུང་རྒྱུ་འོ་ད་དེའི་ཚིག་གསུང་གི་སྟེང་གི་ཨེ་མི་འདུག་ད་དེ་གི་བཤགས་པ་13པ་དེ་རེད། ད་དེ་བཤགས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་སྐྱབས་འགྲོ་གི་སྡོམ་པ་གཅིག་པོ་ཞུ་འོང་བུ་ནི་ད་སྐྱབས་འགྲོ་གི་སྡོམ་པ་མེད་མཁན་གྱི་གངས་ཅན་བོད་ཀྱི་འགྲོ་བ་ཕལ་ཆེར་མེད་མཁན་འདྲ་ཅིག་རེད། ད་དེ་ཡང་ལྟ་དགོས་རེད་དགོས་མ་གཏོགས་ཡོད་པའི་ཁྱབ་པ་འདྲ་ཡོད་མ་རེད་གོ། ང་ཚོ་དེ་རིང་ཁ་སང་གཅིག་འཕྲོ་བ་རྒྱ་འཇང་དུ་གཅིག་འགྲོ་ཐེངས་སྐོར་འགྲོ་དུས་ཙང་ནས་གངས་ཅན་བོད་ཀྱི་སྐྱེ་འགྲོ་ཡིན་ན་ཕལ་ཆེར་ནང་པ་སངས་རྒྱས་པ་ཡིན་པས་ཁྱབ་ཟེར་མཁན་འདྲ་བོ། དེ་འདྲའི་བསམ་མནོ་གཏོང་གི་འདུག་བ། ནང་པ་སངས་རྒྱས་པ་ཁྱོད་ཡིན་དང་མིན་ཟེར་བ་དེ་མཐའ་མ་སྐྱབས་འགྲོ་གི་སྡོམ་པ་རང་རྒྱུད་ལ་ཡོད་པ་ཐོབ་ལ་མ་ཉམས་པ་དེ་ཉམས་ལེན་བྱེད་ཀྱི་ཡོད་དང་མེད་འོ་དེའི་སྟེང་དུ་ས་མཚམས་བཟུང་དགོས་རེད་མ་གཏོགས་བྱིས་པ་ནང་པ་སྐྱབས་འགྲོ་ཆད་སོང་རེད། ཐེག་པ་ཆེ་ཆུང་སེམས་བསྐྱེད་ཆད་སོང་རེད། སྐྱབས་འགྲོའི་སྡོམ་པ་ཐོབ་ལ་མ་ཉམས་པ་གི་ཉམས་ལེན་དེ་ཡོད་ན་ཁྱོད་ནང་པ་རེད། དེ་མེད་ན་ནང་པ་མ་རེད། ཕ་ནང་པ་ཡིན་ཅི་ཕན་རེད། མ་ནང་པ་ཡིན་ཅི་ཕན་རེད། ཕ་སངས་རྒྱས་ཡིན་ཀྱང་ཅི་གང་ཕན་གི་མ་རེད། བུ་ནང་པ་རེད་ཡོད་མ་རེད། ནང་པ་རེད་དང་མ་རེད་ཟེར་གི་དེ་བྱིས་པ་ནང་པ་སྐྱབས་འགྲོ་ཆད་ཟེར་གྱི་དེ་ཐོག་ལ་བསམ་བློ་གཏོང་དགོས་ཀྱི་རེད། འོ་དེ་ནང་གི་ཁྱེད་ཀྱི་ཐེག་པ་ཆེ་ཆུང་ཡིན་མིན་དེ་དེ་ནི་སེམས་བསྐྱེད་ཀྱི་ཆད་སོང་དུ་སེམས་བསྐྱེད་ཀྱི་སྡོམ་པ་ཐོབ་ལ་མ་ཉམས་པའི་ཉམས་སུ་ལེན་མཁན་གྱི་རེད་འདུག་མི་འདུག་དེ་ལ་བལྟ་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ལ་ཐོབ་ལ་མ་ཉམས་པའི་ཉམས་ལེན་བྱེད་མཁན་གྱི་རེད་འདུག་ན་ཁྱོད་ཐེག་པ་ཆེན་པོ་རེད། དེ་མི་འདུག་ན་ཐེག་པ་ཆེན་པོ་མ་རེད། ཕ་ཐེག་ཆེན་ཡིན་མི་ཕན། ཕ་སངས་རྒྱས་ཡིན་ཀྱང་མི་ཕན། མ་བྱང་སེམས་ཡིན་ཀྱང་མི་ཕན། དེ་ཁྱོད་བྱང་ཆུབ་ནང་པ་དེ་ཁ་ཐེག་པ་ཆེན་པོ་མ་རེད། འོ་དེ་རེད། གསང་སྔགས་པ་དེ་རེད་འདུག་མི་འདུག་དེ་གཅིག་པ་རེད། འོ་དེ་གསང་སྔགས་པ་གི་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་སྡོམ་པའི་སྡོམ་མཚམས་ཅིག་ཡོད་རེད། དམ་ཚིག་གི་སྡོམ་མཚམས་ཅིག་དམ་ཚིག་སྡོམ་པའི་གི་སྡོམ་མཚམས་ཐམས་ཅད་རང་རྒྱུད་ལ་ཐོབ་ལ་མ་ཉམས་པ་འདུག་ན་གསང་སྔགས་པ་རེད། དེ་མི་འདུག་ན་གསང་སྔགས་པ་ཡང་མ་རེད། ཐོབ་ཉམས་ནས་ཉམས་སོང་ན་ནི་དེ་བས་ཀྱང་ཉེན་ཁ་ཚ་བ་ཅན་གྱི་རེད། ཁ་སང་གོང་ནས་བཤད་པ་དམ་ཉམས་ངོ་མ་རེད་བ། ད་སྐྱབས་འགྲོ་གི་སྡོམ་པ་དེ་ཐོབ་འདུག་ན་ནང་པ་སངས་རྒྱས་པ་རེད། ཐོབ་ལ་མ་ཉམས་པ་མི་འདུག་ན་ནང་པ་སངས་རྒྱས་པ་མ་རེད་ཟེར་ཐག་བཅད་ཀྱི། ལོ་རབས་སྟོང་ཕྲག་གི་ཡར་སྔོན་ནས་བཟུང་རྗེ་རྫོགས་པའི་སངས་རྒྱས་མན་ཆད་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་ཐམས་ཅད་ཀྱིས་ཐག་བཅད་གསལ་པོ་གསལ་གསལ་བྱས་ཚར་རྒྱུ་འོ་དེ་རེད། ད་དེ་ལ་ཐག་བཅད་རྒྱུ་ཆེད་དུ་གྲོས་བྱེད་རྒྱུ་དེ་ཡོངས་གྲགས་དེ་གི་དྲི་བ་བཀོད་ས་བསྡད་ཡོད་མ་རེད། དེ་སློབ་སྦྱོང་བྱེད་རྒྱུ་རེད་མ་གཏོགས་མ་ཤེས་པ་ཤེས་པ་བྱེད་རྒྱུ་རེད་མ་གཏོགས། དེ་སྐྱབས་འགྲོ་གི་སྡོམ་པ་དེ་ཐོབ་ཚར་འགྲོ་དུས་སྐྱབས་འགྲོའི་སྡོམ་པ་སྲུང་རྒྱུ་དེ་ག་རེ་རེད། ངེས་པར་དུ་བཟོ་དགོས་རྒྱུ་ཅན་གྱི་བསླབ་བྱ་ཡོད་རེད། ངེས་པར་དུ་བཟོ་མི་ཆོག་རྒྱུ་གི་བསླབ་བྱ་ཡོད་རེད། དེ་ངེས་པར་དུ་བཟོ་དགོས་རྒྱུ་ཅན་ག་རེ། སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡོད་ན། སངས་རྒྱས་ཐམས་ཅད་ལ་སྐྱབས་སུ་འགྲོ་དགོས་རེད་མ་གཏོགས་ངས་སངས་རྒྱས་གཅིག་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས། ངས་སངས་རྒྱས་ཤཱཀྱ་ཐུབ་པ་ཁོ་གཅིག་པོར་སྐྱབས་སུ་འགྲོ་གི་ཡིན་མ་གཏོགས་དེ་ལས་གཞན་པའི་གི་ཡི་དམ་ཁྲོ་བོའི་ཚོགས་ལ་ང་སྐྱབས་སུ་མི་འགྲོ། སྲིད་ཞི་ཅི་ཞིག་འདྲ་ལ་མི་འགྲོ་ཟེར་རྒྱུ་ཅན་དེ་འདྲ་སངས་རྒྱས་ལ་སྡང་སོ་ཞིག་ཚར་ནས་བཟུང་སྟེ་སྐྱབས་འགྲོའི་སྡོམ་པ་ཉམས་ཚར་རེད། ཡིན་གཅིག་མིན་གཅིག་སངས་རྒྱས་ལ་སྐྱབས་སུ་འགྲོ་ཟེར། ངས་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས། ང་རང་གི་ཆོས་དང་ཆོས་བརྒྱུད་འཛིན་པའི་བླ་མ་དེ་ལ་སྐྱབས་སུ་མཆིའོ། ང་རང་དགའ་ས་དང་དད་ས་བྱེད་པའི་བླ་མ་གཅིག་ལ་སྐྱབས་སུ་འགྲོ་གི་སུས་ཟེར་གི་འདུག་དེ། འོ་ད་སྐྱབས་འགྲོའི་སྡོམ་པ་ཞུ་དུས་ད་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ཆོས་ཞུ་འགྲོ་གི་རེད་བ། སངས་རྒྱས་ཀྱི་སྡོམ་པ་ཞུ་དུས་ཀྱི་སངས་རྒྱས་ཐམས་ཅད་ཚང་མ་སངས་རྒྱས་ཚར་མཁན་ཡོངས་སུ་རྫོགས་པ་སྐྱབས་སུ་འགྲོ་དགོས་ཀྱི་རེད་མ་གཏོགས་སངས་རྒྱས་ལ་སྡང་སོ་ཞིག་ཚར་ནས་བཟུང་སྟེ་སྐྱབས་སྡོམ་ཉམས་ཚར་རེད། ཉམས་ཚར་དུས་ཁྱོད་ཕྱི་རོལ་མུ་སྟེགས་པར་གྱུར་ཚར་རེད། འོ་དེ་རེད་གོ། ཆོས་ལ་སྐྱབས་སུ་སོང་ན་དཔེ་དེ་བཞིན་རེད་གོ། ད་ང་རང་ཚོ་མང་པོ་ཅིག་འདི་སངས་རྒྱས་གཅིག་གི་གཅིག་གི་ཡག་པོ་ཅིག་རེད་ཟེར་ཡ། བསྟོད་བསྔགས་འདྲ་ཅིག་བྱས། ང་རང་དགའ་ས་དད་ས་འདྲ་ཅིག་ཅིག་སྔན་མ་ནས་ད་ལྟ་བར་དུ་ལས་འབྲས་འདྲ་ཆེ་ཡ་ཅིག་ཡིན་ན་ཅི་ཤེས། ཁྱོད་དད་པ་ཆེ་བྱེད་ཆོག་གི་རེད། དེ་ཁྱད་པར་ཡོད་མ་རེད། ཡིན་ན་ཁྱོད་དད་པ་མེད་པའི་སངས་རྒྱས་ཅིག་ལ་དེ་སྐུར་འདེབས་ལོག་ལྟ་བྱས་ཡོང་བ་དེ་སོགས་ཐམས་ཅད་དེ་ནི་སྐྱབས་འགྲོའི་སྡོམ་པ་དང་ནང་པ་སངས་རྒྱས་པའི་གྲལ་སྒོ་ནས་ཁྱོད་སྤོས་ཏེ་རང་གིས་རང་ལ་མུ་སྟེགས་པའི་གྲལ་གདོང་དུ་གཡུག་ཚར་རེད། དེ་སྡང་མི་ཆོག་རྒྱུ་དེ་རེད། ཤེས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི། སངས་རྒྱས་ཀུན་ལ་སྐྱབས་སུ་འགྲོ་དགོས་གི། ཆོས་ལ་སྐྱབས་སུ་འགྲོ་ཟེར་དུས་ཡང་ཆོས་དེ་ལ་ཐེག་པ་ཆེན་པོའི་ཆོས་ཉན་ཐོས་པའི་ཆོས་ཟེར་རྒྱུ་འདྲ་པོ་དང་། ཐེག་པ་རིམ་པ་དགུ་ཁག་གི་ནང་པ་སངས་རྒྱས་པའི་གི་ཆོས་ཟེར་བ་དེ་ནི། ཆོས་སྐུ་བསྟན་པའི་གི་ཆོས་ཡོད་རེད། ལོངས་སྐུ་བསྟན་པའི་ཆོས་ཡོད་རེད། སྤྲུལ་སྐུ་བསྟན་པའི་ཆོས་ཡོད་རེད། གདུལ་བྱ་འགྲོ་བ་རིགས་དྲུག་གི་གདུལ་བྱ་ཐམས་ཅད་འདུལ་བྱེད་སྤྱོད་པའི་གི་ཐབས་དང་ཐེག་པ་དེ་ལ། རྣམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཡོད་དགོས་པའི་རྒྱུ་མཚན་དེ་གདུལ་བྱ་སྤྱོད་པའི་འགྲོ་བ་ཐམས་ཅད་ལ་མོས་པ་མཐའ་ཡས་པའི་རྒྱུ་མཚན། བསམ་པ་མཐའ་ཡས་པའི་རྒྱུ་མཚན། རིགས་དང་རིགས་ཅན་ཁམས་དང་མོས་པ་མཐའ་ཡས་པའི་རྒྱུ་མཚན་རེད། མཐའ་ཡས་པའི་གི་ཁམས་ཅན་གཅིག་གི་གདུལ་བྱ་འདུལ་དགོས་དུས་དལ་འབྱོར་འདུ་བྱེད་སྤྱོད་པའི་ཆོས་ལ་ཆོས་ཕུང་84000་ལ་སོགས་པ་འདྲ་མི་འདྲ་ཐེག་པའི་རིམ་སྒོ་མོ་མི་འདྲ་བ་རྣམ་གྲངས་མང་པོ་ཡོད་རེད། དེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་མཁས་པ་ཡིན་ཟེར་ནས། ཁ་ཤས་ཀྱིས་ཉན་ཐོས་ཆོས་ལ་གཅིག་གིས་སྐུར་པ་བཏབ། ཁ་ཤས་ཉན་ཐོས་ཆོས་ལ་སྐྱབས་སུ་འགྲོ་འདུག་བྱས་ནས་ཐེག་པ་ཆེན་པོ་ལ་སྐུར་པ་འདེབས། ཁ་ཤས་ཀྱིས་ཐེག་ཆེན་ཆོས་ལ་རྗེས་སུ་འགྲོ་བའི་ཡིན་མདོག་མདོག་བྱས་ནས་གསང་སྔགས་པ་ལ་ལོག་ལྟ་བྱས་ནས་གསང་སྔགས་པའི་ཆོས། ཆོས་ཀྱི་བསྟན་པའི་གི་ཆོས་ཐུན་མོང་མ་ཡིན་པ། ལོངས་སྐུ་བསྟན་པའི་གི་ཆོས་ཐུན་མོང་མ་ཡིན་པ་དེ་སོགས་ཐམས་ཅད་ལ་དེ་ནས་སྐུར་འདེབས་ལོག་ལྟ་བྱེད་མི་ག་ཚོད་ག་ཚོད་ཡོད་ང་ཚོ། དེ་བྱས་ཏེ་ཆོས་ལ་སྡང་སོ་བྱས་ཚར་ནས་བཟུང་སྟེ་ཁྱོད་རང་གི་རྒྱུད་ལ་སྐྱབས་འགྲོའི་སྡོམ་པ་མེད་པ་100%་རེད། སྐྱབས་འགྲོའི་སྡོམ་པ་ཐོབ་ཀྱང་ཅི་ཕན་དེ་ཉམས་ཚར་རེད། ཐོབ་ཀྱང་ཉམས་ན་འདྲ་མ་ཐོབ་ཀྱང་འདྲ་དེ་ཁྱོད་ནང་པ་སངས་རྒྱས་པ་རྩ་ནས་མ་རེད། ཕྱི་པ་ནང་པ་སྐྱབས་འགྲོ་ཆད་བྱས་རེད། འོ་དེ་ཕྱི་པའི་གི་གྲས་སུ་ལྷུང་ཚར་རེད། རང་གི་རང་གཡུག་ཚར་རེད་བ། དེ་ཡིན་དུས་ཐེག་པ་རིམ་པ་དགུ་ཡི་ཆོས་ཐམས་ཅད། ཐེག་པ་རིམ་པ་གསུམ་གྱི་ཆོས་ཐམས་ཅད། ཐམས་ཅད་ཚང་མ་ལ་ཆེ་བསྟོད་ཆུང་བསྟོད་ཀྱི་དད་པ་དག་སྣང་གི་སྐྱབས་སུ་འགྲོ་དགོས་རྒྱུ་ཅན་དེ། ཡིན་གཅིག་མིན་གཅིག་གི་སྡང་སོ་མི་ཆོག་པ་འོ་དེ་རེད། ཡིན་གཅིག་མིན་གཅིག་གི་ཆོས་ཐམས་ཅད་ལ་སྐྱབས་སུ་འགྲོ་དགོས་རྒྱུ་དེ་རེད། དེའི་ནང་གི་དགེ་འདུན་ལ་སྐྱབས་སུ་འགྲོ་སྐྱབས་སུ་མཆིའོ་བྱས་རེད། དགེ་འདུན་དེ་ཡང་དཔེ་དེ་ནང་གི་རེད། དགེ་འདུན་ཐམས་ཅད་ལ་ཐེག་པ་དགུ་གི་དགེ་འདུན་ཡོད་རེད། ཐེག་པ་གསུམ་གྱི་དགེ་འདུན་ཡོད་རེད། དེ་དག་ཐམས་ཅད་གང་རུང་ཅིག་ལ་ཚུར་བསྡམས་སྐྱབས་སུ་འགྲོ་བ་ཞིག་གང་རུང་ཅིག་ནས་ཕར་གཡུགས་ནས། དེ་འདྲ་བྱས་ན་ཡང་ཁྱོད་སྐྱབས་འགྲོ་སྐྱབས་སྡོམ་ཉམས་ཚར་བ་100%་རེད། ནང་པ་སངས་རྒྱས་པའི་གྲལ་ལས་ཁྱོད་རང་ཁྱོད་རང་བཀོད་ཚར་བ་གཅིག་པ་གཅིག་སྲིད་རེད། ད་དེའི་ནང་ནས་ད་འཕགས་པའི་དགེ་འདུན་དེ་ལ་འཕགས་པའི་དགེ་འདུན་དང་སོ་སྐྱེའི་དགེ་འདུན་རྣམ་པ་གཉིས་དེ་གཉིས་སུ་ཕྱེ་སྟེ། འཕགས་པའི་དགེ་འདུན་ཐམས་ཅད་ལ་དབྱེ་བསྡུ་ཡོད་རེད། སངས་རྒྱས་འཕགས་པའི་དགེ་འདུན་ཡོད་རེད། བྱང་སེམས་འཕགས་པའི་དགེ་འདུན་ཡོད་རེད། ཉན་ཐོས་འཕགས་པའི་དགེ་འདུན་ཡོད་རེད། དགེ་འདུན་20་ལ་སོགས་པ། དེ་རྣམས་ཐམས་ཅད་ཚང་མ་ལ་ཁྱད་པར་མེད་པར་ཆེ་བསྟོད་ཆུང་བསྟོད་ཀྱི་སྒོ་ནས་དད་པ་དག་སྣང་གི་རྒྱུད་བཞག་ནས་དེ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་གི་འཕགས་པའི་དགེ་འདུན་རེད་ཚར་བ། འཕགས་པའི་དགེ་འདུན་མེད་ན་སོ་སྐྱེའི་དགེ་འདུན་པ་ཅིག་ཡིན་ན་ཡང་། ད་ལྟའི་གང་ཟག་དང་དགེ་འདུན་རྣམ་པ་གཉིས་པོ་རེད། ཕྱི་སོ་སོར་ཐར་པའི་སྡོམ་པ་རྒྱུད་ལ་ལྡན་མཁན་གྱི་དགེ་སློང་བཞི་སྡེ་བྱས་ན་དེའུ་གི་སྐྱབས་གནས་དགེ་འདུན་གཅིག་རེད་ཚར་རེད། དེ་ལྟ་བུ་ཕྱིན་ཆད་དེ་མ་ཟད་པ་ཅིག་གཅིག་ཀ་ལྷན་པ་སེར་པོ་ཚུན་ཆད་ནས་བཟུང་དེ་ལ་དེ་དགེ་འདུན་འཕགས་པའི་གི་འདུ་ཤེས་བཞག་ནས་དེ་དད་པ་དང་གུས་པ་བྱེད་དགོས་ཟེར་གྱི་ཡོད་རེད་མ་གཏོགས། དེ་ལྟ་བུ་སྤྱིར་དགེ་འདུན་གང་རུང་ཙམ་གཅིག་ལ་དེ་ནི་སྡང་སོ་བྱས་ཚར་ནས་བཟུང་སྟེ་གང་རུང་གཅིག་ལ་ཚུར་སྡང་གང་རུང་གཅིག་ལ་ཕར་འདོར་ནས་དེ་དགག་སྒྲུབ་གཉིས་དང་འདོར་ལེན་གཉིས་ཀྱི་ཐོག་ནས་འཇུག་ཚར་ནས་བཟུང་སྟེ་ཁྱོད་རྒྱུད་ལ་སྐྱབས་སྡོམ་མེད་པ་100%་རེད། ཡིན་ན་དེ་ཧ་གོ་མཁན་དེ་ཉུང་ཉུང་རེད་བ། ཧ་གོ་ན་ཡང་དེ་སྣང་མེད་བྱས་ནས་ཁྱད་གསོད་བྱེད་དགོས་ཡོད་རེད་བ། འོ་དེ་ནི་ཐམས་ཅད་དེ་སྐྱབས་འགྲོའི་སྡོམ་པ་ཐོབ་ན་ཡང་སྐྱབས་འགྲོའི་བསྲུང་བྱ་མི་ཤེས་པ་ཟེར། ངེས་པར་དུ་བཟོ་དགོས་ཀྱི་དེ་རེད། སངས་རྒྱས་ལ་སྐྱབས་སུ་འགྲོ། སངས་རྒྱས་མཐའ་དག་ལ་སྐྱབས་སུ་འགྲོ་དགོས་པ། ཆོས་ལ་སྐྱབས་སུ་སོང་ན་ཆོས་ཐམས་ཅད་ལ་སྐྱབས་སུ་འགྲོ་དགོས་པ། དགེ་འདུན་ལ་སྐྱབས་སུ་སོང་ན་དགེ་འདུན་པ་མཐའ་དག་ལ་སྐྱབས་སུ་འགྲོ་དགོས་ཀྱི་ཅིག་དེར་ངེས་པར་དུ་འགྲོ་དགོས་ཀྱི། འོ་དེ་མི་ཆོག་རྒྱུ་མཐའ་གཅིག་ཏུ་མི་ཆོག་རྒྱུ་གི་ཕྲན་ཡོད་རེད་དེ། སངས་རྒྱས་ལ་སྐྱབས་སུ་འགྲོ་ན། གར་སངས་རྒྱས་མ་བསགས་པའི་འཇིག་རྟེན་དྲེགས་པ་ཐམས་ཅད་ལ་སྐྱབས་ཡུལ་དུ་ཟེར། དེ་ནི་སྐྱབས་སུ་མི་འགྲོ་བ་ཟེར་ནས་སྐྱབས་ཡུལ་དུ་བརྩི་བའི་སྟོབས་ཀྱི་སྒོ་ནས་སྐྱབས་སུ་འགྲོ་ཕྱག་མི་འཚལ་བ་གསུང་རྒྱུ་འདྲ་བོ། མི་བཞག་པ་གི། ཆོས་ལ་སྐྱབས་སུ་འགྲོ་ནས་བཟུང་སྟེ་སེམས་ཅན་སྲོག་ཆགས་དེ་ལ་སུ་ལ་ཡང་འཚེ་བ་མི་བྱེད་པ་དང་སྲོག་གི་འཚེ་བ་དང་འཇིགས་པ་མི་བྱེད་རྒྱུ་ལ་སོགས་པ། དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མི་བྱེད་པ་དང་ཞབས་འདྲེན་དུ་མི་བྱ་བ་ལ་སོགས་པ་དེ་འདྲའི་གི་དེ་ནི། བྱ་མི་ཆོག་པའི་གི་གདམས་པ་ཡོད་རེད། ཕྲན་ཡོད་རེད། བྱ་ཡིན་གཅིག་མིན་གཅིག་དགོས་རྒྱུ་གཅིག་གི་ཕྲན་དེ་སོགས་ཐམས་ཅད་སྐྱབས་སྡོམ་ཐོབ་མཁན་ཤ་སྟག་རེད་དེ། སྐྱབས་སྡོམ་གྱི་བྱེད་དེ་བསླབ་བྱ་བརྒྱད་པ་དང་ག་བ་ཞིག་གི་སྡིག་པ་དེ་ཙམ་ཡང་མཐའ་གཅིག་ཏུ་བྱེད་དགོས་རྒྱུ་ག་རེ་ཡང་ཧ་མི་གོ་ཉམས་སུ་མི་ལེན། མཐའ་གཅིག་ཏུ་བྱ་མི་རུང་པ་ག་ཡིན་པ་དེ་ཡང་ཧ་མི་གོ་བ་ཉམས་སུ་མི་ལེན་མཁན། ད་རུང་ནང་པ་སངས་རྒྱས་པ་དེ་ཡིན་མདོག་བྱས་ནས་འགྲོ་འདུག་མོད། འོ་ད་དེ་སོགས་ཐམས་ཅད་ལ་དེ་ནི། བཅས་པའི་ཁ་ན་མ་ཐོ་བ་དེ་སྡིག་པ་དེ་འབྱུང་དང་འབྱུང་བཞིན་པའི་མི་ལ་ཡང་ཧ་མི་གོ་བའི་སྟབས་ཀྱིས་འབྱུང་བ་ཡིན་དུས་དེ་སོགས་ཐམས་ཅད་དེ་བཤགས་པ་བྱེད་པ་ཟེར་རྒྱུ་དེ་རེད། སྐྱབས་སྡོམ་དབང་བསྐུར་ལ་སོགས་ཐོབ་ན་ཡང་སོང་། ད་དེ་ཡར་འགྲོ་དུས་བྱང་ཆུབ་སེམས་དཔའི་གི་དེ་ནི་གར་ཟེར་ཡར་འགྲོ་དགོས་ན། ད་ཁ་སང་གོང་ནས་ཞུས་བསྡད་པ་དེ་སོགས་རེད། དགེ་ཚུལ་གྱི་སྡོམ་པ་ཐམས་ཅད་ཞུ་འགྲོ་དུས་ནི་དགེ་ཚུལ་གྱི་སྐྲ་ཕད་ཕུད་ཐུབ་ཙམ་དང་ཨ་མ་གི་དབུ་ཤུལ་བཙལ་དུ་ཕ་མ་ངོ་ཤེས་ཀྱི་ཡོད་ན་མིན་འདུག་གི་དུས་ཚོད་ལྟ་བུ་ཙམ་ལ་དགེ་ཚུལ་གྱི་སྡོམ་པ་ཞུ་བཅུག་དགེ་བསྙེན་གྱི་སྡོམ་པ་ཞུ་བཅུག་གི་ར་བོད་པ་ཐམས་ཅད་ཀྱི་ལུགས་སྲོལ་རེད། དགེ་ཚུལ་གྱི་བསྲུང་བྱ་རགས་པ་10་ག་རེ་རེད་ཟེར་ན་དེ་ག་ཞིག་གི་རྩ་བ་བཞི་ཆུང་དུ་ལྔ་ཧ་གོ་གི་ཡོད་མ་རེད། ག་ཚོད་ཐུག་ཐུག་གི་མི་ཐུག་ན་མི་ཐུག་རེད། ཨ་དོ་བྱིས་པ་གི་ད་ཅི་ཐུག་གི་མ་རེད་མ་གཏོགས་ཁྱོད་བོད་ཀྱི་དེ་ཅི། རྩ་བ་བཞི་ཆུང་དུ་ལྔ་དེ་ཤོད་རྐྱང་རེད་བ། དེ་ནི་ཤོད་མི་དགོས་རྒྱུ་མི་ཤོད་རྒྱུ་ནི་ཅི་གང་གི་ཚིག་ཅིག་ཧ་གོ་གི་མ་རེད། དོན་དག་ཅིག་ཧ་གོ་གི་མ་རེད། གདམས་པ་ནི་ཤོད་ཚར་རེད། དེ་ནང་གི་ག་རེ་ཟེར་གི་རེད། དགེ་ཚུལ་གྱི་གདམས་པ་ཐོབ་ཀྱང་དགེ་ཚུལ་བསྲུང་བྱ་མི་ཤེས་མཁན། དགེ་སློང་གི་གདམས་པ་ཐོབ་ཚར་ན་ཡང་ཤོད་ཚར་ན་ཡང་དགེ་སློང་གི་བཅས་གཏོང་གི་ཉེན་ཁ་སོགས་གང་ཡང་མི་ཤེས་མཁན་དེ་སོགས་ཐམས་ཅད་དེ་ནི་གདམས་པ་ག་དུས་ཤོར་འགྲོ་གི་ཡོད། གདམས་པ་ག་དུས་འགལ་འགྲོ་གི་ཡོད། ཅི་གང་ཧ་གོ་གི་མ་རེད་བ། འོ་དེ་སོགས་ཟེར་གི་ཡོད་རེད། དེ་དུ་ཡ་མཚན་འདི་ད་གསང་སྔགས་པའི་གི་དབང་བསྐུར་ལ་སོགས་པ་ལ་ཐོབ་འདི་དབང་དུ་ཞུ་གི་ཡོད་རེད། ར་གི་ཚ་ཐོང་ཐོང་བྱས་ནས་རྒྱུག་ནས་ཅིག་ཅིག་ཕེར་རག་ས་དེ་རུ་ནི་ཅིག་ཆེན་པོ་ཅིག་འཇན་སོང་བའི་བཙོག་འདྲ་བྱས། དབང་བསྐུར་ཐོབ་ཚར་བའི་རྗེས་སུ་ད་ནི་ད། ད་མི་གཞན་གྱི་དབང་གི་བླ་མ་དེ་ལ་དེ་ནས་ཅིག་བཤད་པ་བྱེད་དགོས་རེད། གྲོགས་གཞན་གྱི་ཁྲིད་གདམས་པ་ངོ་ན་ཅིག་དམ་པའི་ཆོས་དེ་ལ་ཡང་ད་རྗེས་ནས་ཅིག་བཤད་པ་བྱེད་དེ་ཡང་དག་ཡིན་མིན་ཅེས་ལ་སོགས་པ། དེ་བཤད་པ་བྱེད་ནས་ཆོས་དང་བླ་མ་ཐམས་ཅད་ལ་སྐུར་པ་འདི། ཁྱོད་ཀྱི་དབང་ཞུ་གི་ཉིད་ཀྱི་འབྲས་བུ་ནི་མཐར་ཐུག་ཏུ་འགྲོ་ས་དེ། དམྱལ་བའི་ནང་གི་མནར་མེད་པའི་གི་དམྱལ་བ་ཟེར་གྱི་དམྱལ་མེད་རྡོ་རྗེ་གདན་ཟེར་བའི་ཅིག་གི་འབྲས་བུ་དེ་མ་གཏོགས་འགྲོ་ས་མེད་རྒྱུ་ཅན་དེ་ས་བོན་དེ་སོ་སོས་འདེབས། རྒྱུ་དེ་སོ་སོས་བཙུགས། འོ་རྐྱེན་ཡང་སོ་སོས་སྒྲུབ། རྒྱུ་རྐྱེན་གཉིས་ཀ་དེ་སོ་སོས་བྱུང་འདུག་གི་ཡོད་རེད། འོ་དེ་སོགས་ཐམས་ཅད་ཟེར་གི་ཡོད་རེད་ད། དབང་བསྐུར་ཞིག་དབང་བསྐུར་ཞུས་ཚར་ནས་བཟུང་སྟེ་རང་གི་དམ་ཚིག་པ་གི་བླ་མ་རེད་ཚར། དམ་ཚིག་པ་གི་བླ་མ་དང་དམ་ཚིག་པ་གི་ཆོས་དམ་ཚིག་པ་གི་ཡི་དམ་ཟེར་ཚར་དུས། ད་དེ་རང་གི་སྲོག་དང་གཉིས་དམ་ཚིག་གཉིས་པོ་གཅིག་ཏུ་བསྲེས་ནས་བསྟེན་པ་དགོས་ལ་དངོས་གྲུབ་ཐོབ་ཀྱི་རེད་མ་གཏོགས་ཆོས་པའི་གི་དབང་བསྐུར་མཁན་གྱི་དམ་ཚིག་པའི་བླ་མ། དབང་བསྐུར་རྒྱུ་ཅན་དེ་ཡི་དམ་སུ་གི་དབང་བསྐུར་ཡོད་པའི་ཡི་དམ་འདི་དམ་ཚིག་པའི་ཡི་དམ། དམ་ཚིག་པའི་གི་ཆོས་ཆོས་ག་རེ་གི་དབང་དེ་བསྐུར་ཡོད་པ། དབང་བསྐུར་བྱེད་པའི་གི་ཆོས་ཀྱི་ག་རེ་ཡིན་པ། དེ་རྣམ་པ་གསུམ་དེ་རྩ་བའི་སྲོག་ལྟ་བུ་ཅན་གྱི་རེད། དམ་ཚིག་པའི་བླ་མ་དམ་ཚིག་པའི་ཡི་དམ་དམ་ཚིག་པའི་ཆོས་ཟེར་ནས། དེ་གསུམ་དང་རང་གི་སྲོག་གཉིས་པོ་དེ་གཅིག་ཏུ་བསྲེས་ནས། སྲོག་ག་སོང་གི་བར་དུ་སྲོག་ག་གནས་ཀྱི་བར་དུ་རང་གི་གནས་པ་ཞིག་སྲོག་ག་ཚོད་སྲུང་སྲུང་ནང་བཞིན་བྱས་ནས་སྲོག་བཞིན་དུ་སྲུང་མ་ཐུབ་ན། ད་རང་འགྲོ་ས་དེ་རྡོ་རྗེ་དམྱལ་བ་མ་གཏོགས་ཅི་བས་ད་རྩ་ནས་མེད་པ་ཅན་གྱི་དེ་སོ་སོས་བཟོ་གི་ཡོད་རེད་བ། འོ་དེ་ནི་ཐམས་ཅད་ལ་ཟེར་འདུག་གི་ཡོད་རེད། དབང་བསྐུར་ལ་སོགས་སོགས་ནས་ཐོབ་ན་ཡང་དེ་སྡོམ་པ་དམ་ཚིག་སྲུང་མ་ཤེས། རྩ་བའི་གི་དམ་ཚིག་སྲུང་མ་ཤེས། ཡན་ལག་གི་དམ་ཚིག་ཙམ་ཡང་ཧ་མ་གོ། དེ་དམ་ཚིག་ག་ནས་ཉམས་དམ་ཉམས་ག་དུས་རེད་འགྲོ་གི་ཧ་གོ་གི་ཡོད་མ་རེད། དམ་ཉམས་མི་རྐྱང་རྐྱང་རེད་ཟེར་མཛུབ་གུ་མེ་ལ་བཙུགས་འགྲོ་འདུག་གི་ཡོད་རེད་བ། དེ་ལྟ་བུ་གསུངས་རེད། ཞལ་གདམས་དབང་བསྐུར་ལ་སོགས་ཐོབ་ན་ཡང་གསུངས། ད་དེ་ནི་ཐམས་ཅད་ང་རང་ཚོ་བོད་པ་ཐམས་ཅད་ད་རང་ཕར་རྒྱག་རོགས་ཚུར་རྒྱག་ཅིག་བརྟག་དཔྱད་གཏོང་ཤོག་དང་ཕར་རྒྱའི་ཞལ་གདམས་དང་དབང་བསྐུར་ལ་སོགས་དེ་ཐོབ་མ་མྱོང་མཁན་གྱི་བོད་པའི་མགོ་རིལ་རིལ་འཇགས་སུ་ཕལ་ཆེར་ཡོད་ཀྱི་མ་རེད། ཡིན་ན་འདི་སོགས་ཐམས་ཅད་ཀྱི་ཞལ་གདམས་ཀྱི་མཐའ་གཅིག་ཏུ་སྲུང་དགོས་ཀྱི་ཆེད་ཀྱི་གདམས་པ་བྱ་མི་ཆོག་ཆོག་གི་གདམས་པ་གི་ཕྲེང་ག་རེ་རེད། དབང་བསྐུར་ཐོབ་ཚར་བའི་སྐབས་སྲུང་དགོས་ཀྱི་ཆེད་ཀྱི་དེ་ག་རེ་རེད། རྩ་བའི་དམ་ཚིག་སྲུང་མི་དགོས་རྒྱུ་དེ་ག་རེ་རེད། དེ་སོགས་ཐམས་ཅད་ཀྱི་དབྱེ་འབྱེད་ཀྱི་བྲིས་ཤོག་ཏུ་ཤེས་མཁན་100%གི་ནང་ནས་ཕལ་ཆེར་1%། བོད་པ་སྤྱིར་བཏང་གི་ཐུན་མོང་གི་བོད་པའི་མི་བོད་རིགས་ཐམས་ཅད་ད་ཉུང་མཐའི་འཁོར་རྒྱུ་ཅན་གྱི་ཤན་གྱིས་གནའ་སྔ་དུས་ད་བར་དུ་འཕྲད་བསྡད་རྒྱུ་ཅན་གྱི་མི་རིགས་ཤིག་རེད། དེའི་ནང་ནས། ད་བོད་པ་100གི་ནང་དེ་ཤེས་མཁན་མི་གཅིག་ཡོད་ཀྱི་ཨེ་རེད། ཕལ་ཆེར་ཡོད་ཀྱི་མ་རེད། མི་100གི་ནང་དབང་ཐོབ་མ་མྱོང་མཁན་ཡོད་ཀྱི་ཨེ་རེད། ཕལ་ཆེར་དེ་བོ་ཡོད་ཀྱི་མ་རེད། དེ་100%ནས་100ནས་དབང་གི་དམ་ཚིག་ཐོབ་ཚར་བ་ཞལ་གདམས་དབང་བསྐུར་ལ་སོགས་ཐོབ་ཚར་མཁན་ཤ་སྟག་རེད་འདུག་བ། 100%། ད་མི་100གི་ནང་ནས་དེ་ཐམས་ཅད་ཤེས་མཁན་གཅིག་གི་མི་གཅིག་ཨེ་འགི། ཨེ་འདུག་མི་འདུག་བསམ་བློ་གཏོང་ན་ཡོད་མ་རེད་དེ། དེ་མེད་དུས་ཤེས་མཁན་100བོ་མི་འདུག་བ་ད། འོ་ད་དེ་སོགས་ཐམས་ཅད་ཟེར་གྱི་ཡོད་རེད། དེ་ནི། ཞལ་གདམས་ཞལ་འདྲི་གདམས་པ་ཞུ་བཞིན་ཞུ་བཞིན་འགའ་གི་ཡོད་རེད་དེ་འགའ་བ་ཧ་གོ་གི་ཡོད་མ་རེད། ཕྱི་སོ་སོ་ལྟ་བུའི་གདམས་པ་ཞུ་བཞིན་ཞུ་བཞིན་ཞུ་གི་ཡོད་རེད་དེ་ཞུ་བཞིན་ཞུ་བཞིན་འགའ་གི་ཡོད་རེད་དེ་འགའ་བ་ཧ་གོ་གི་ཡོད་མ་རེད། ནང་བྱང་ཆུབ་སེམས་དཔའི་ལྷ་གདམས་ཞུ་གི་ཡོད་རེད་དེ་ཞུ་བཞིན་ཞུ་བཞིན་འགའ་འགྲོ་གི་ཡོད་པ་ཧ་གོ་གི་ཡོད་མ་རེད། གསང་སྔགས་ཀྱི་དབང་བསྐུར་ལ་སོགས་ཞུ་གི་ཡོད་རེད་དེ་ཞུ་གིན་ཞུ་གིན་ལ་འགའ་གི་ཡོད་རེད། འགའ་གིན་འགའ་གིན་ལ་འགའ་བ་དང་ཧ་གོ་གི་ཡོད་མ་རེད། དེ་ཧ་མ་གོ་བའི་སྟོབས་ཀྱི་སྒོ་ནས་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་ཟེར་དགོས་ཏེ་ཕྱི་སོ་སོ་ཐར་པའི་སྡོམ་པ་དང་འགལ་ན་ཐ་མ་བདུན་འགྱུར་གྱི་སྡིག་པ་སྐྱེ་བ། བྱང་ཆུབ་སེམས་དཔའི་ལྷ་གདམས་འགལ་སོང་ཐ་མ་བརྒྱ་འགྱུར་གྱི་སྡིག་པར་སྐྱེ་བ། གསང་སྔགས་ཀྱི་དམ་ཚིག་དང་འགལ་བར་གྱུར་པ་ཡིན་ན་ཐ་མ་སྟོང་འགྱུར་གྱི་དེ་ནི་སྡིག་པ་ཆེ་རུ་འགྲོ་གི་ཡོད་པ་དེ་ཧ་མི་གོ་བའི་སྟོབས་ཀྱི་སྒོ་ནས་དེ་བཅས་པའི་ཁ་ན་མ་ཐོ་བའི་སྡིག་པ་བརྒྱ་འགྱུར་སྟོང་འགྱུར་ལ་སོགས་པ་དེ་འདྲའི་མང་པོ་བྱུང་བསྡད་ཀྱི་ཡོད་པ་ཡིན་དུས་དེ་ཡོད་པ་དེ་སོགས་ཐམས་ཅད་སྲུང་མ་ཤེས་བཤད་མ་ཤེས་པ་དེ་སྡོམ་པ་དམ་ཚིག་སྲུང་མ་ཤེས་གསུངས་རེད། སྡོམ་པ་ཞལ་གདམས་ལ་སོགས་པ་ཐོབ་བསྡད་ཡོད་རེད་དེ་སྡོམ་པ་སྲུང་རྒྱུ་ནི་ཧ་མ་གོ། དམ་ཚིག་དབང་བསྐུར་ལ་སོགས་ཐོབ་བསྡད་ཡོད་རེད་དེ་དམ་ཚིག་སྲུང་བྱ་ནི་ཧ་མ་གོ། མ་ཤེས་པས་ནི་དེ་བཅས་པའི་ལྟུང་བ་དེ་ཕོག་འགྲོ་དུས་ཁོ་ན་བཅས་ཡི་འགལ་བ་དེ་ཁོའི་སྡིག་པ། ཐ་མ་བདུན་འགྱུར་ནས་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་ལ་སོགས་པའི་གི་དེ་སྡིག་པ་ཆེན་པོ་ཅིག་དེ་གི་དངོས་སུ་བཟོ་འདུག་གི་ཡོད་རེད་བ། ད་ཁ་སང་གོང་ནས་ང་སོགས་ཀྱི་དེ་ཕྱི་སྡོམ་པ་དང་དམ་ཚིག་གི་དགོས་པ་ཅི་རེད་ཟེར་རྒྱུ་དེ་ང་སོགས་ཀྱི་གསལ་བཤད་ཞིག་ཚར་ཡིན་པ། སྡོམ་པ་དམ་ཚིག་ཞུ་དགོས་པའི་གི་རྒྱུ་མཚན་དེ། དགེ་བ་དེ་སྒྲུབ་དགོས་པའི་གི་མི་གཅིག་ཡིན་ན་དགེ་བ་བདུན་འགྱུར་གྱི་ཆེ་རུ་འགྲོ་བ། བརྒྱ་འགྱུར་གྱི་ཆེ་རུ་འགྲོ་བ། སྟོང་འགྱུར་གྱི་ཆེ་རུ་འགྲོ་བ་ཅན་གྱི་དེ་དགོས་པ་ཁྱད་པར་ཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་གི་དགེ་བ་སྒྲུབ་མཁན་གྱི་སྡིག་པ་སྤོང་མཁན་གྱི་མི་དེ་མ་གཏོགས་ཞུ་ཐུབ་ཆོག་གི་མ་རེད། ཞུས་ན་ཕན་ཐོགས་གི་མ་རེད། གནོད་བྱེད་ཀྱི་རེད་ཟེར། དགེ་བ་རྩ་ནས་སྒྲུབ་འདོད་མེད་པའི་མི་གཅིག་གིས་སྡོམ་པ་ཞུས་པ་ཡིན་ན། དེ་གནོད་ག་རེ་བྱེད་ཀྱི་རེད། ཐ་མ་མི་སྲུང་པ་ཚར་གཅིག་བཅོས་ན་ཡང་མི་སྲུང་པ་ཚར་མ་བདུན་རེ་བཤད་མཁན་གྱི་སྡིག་པ་བདུན་འགྱུར་གྱི་ཆེ་གི་ཡོད་རེད། བྱང་ཆུབ་སེམས་དཔའི་བསླབ་སྡོམ་དང་འགལ་བ་རེ་རེ་བྱས་ན་ཐ་མ་དུ་རྒྱ་འཇུག་གི་སྡིག་པ་ཆེ་གི་ཡོད་རེད། དེ་གནོད་གི་ཡོད་རེད་ཁྱོད་ལ། དེ་སྡོམ་པ་དམ་ཚིག་སྲུང་འདོད་རྩ་ནས་མེད་པའི་མི་གཅིག་གིས་དབང་ཞུས་པ་ཡིན་ན་དེ་གི་གནོད་ག་རེ་བྱེད་གི་རེད། ཉམས་པ་ཚ་གཅིག་གི་སྡིག་པ་སྟོང་འཇུག་གི་ཆེ་བ་གཅིག་ཟེར་བཟོ་གི་ཡོད་རེད། བཟོ་རང་གི་རང་ལ་བཟོ་ནས་སྐྱེ་འཇུག་ཞིང་དམྱལ་བ་ངན་སོང་གི་གནས་སུ་མཐོ་ཤེས་རྒྱག་གི་ཡོད་རེད་བ། ཁྲིད་འགྲོ་གི་ཡོད་རེད། རྫོང་རྒྱག་གི་ཡོད་རེད་བ། དེ་བྱེད་དུས་རྩ་ནས་དེ་སྡིག་པ་སྤོང་མཁན་མེད་པའི་གང་ཟག་གཅིག་གིས་སྡོམ་པ་ཞུ་རྒྱ་ཞུ་ཐེངས་རྩ་ནས་ཡོད་མ་རེད། སྲུང་འདོད་མེད་མཁན་ལྟ་བུ་དེ་སོགས་དང་གཅིག་དེ་འདི་བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས་སོ། བཅས་པའི་ལྟུང་བ་ཟེར་མཁན་འདི་ད། སྡོམ་པ་དམ་ཚིག་འདི་ཞུ་ཚར་དུས་འདི་བྱེད་ཆོག་གི་མ་རེད་ཟེར་བའི་གི་བསྲུང་བྱ་གི་ད་དེ་ཡོད་རེད། དེ་བསྲུང་བྱ་ཐམས་ཅད་རྒྱལ་པོའི་བཀའ་ལྟ་བུ་མ་རེད་གོ། འདི་ཆོས་ཉིད་བདེན་པའི་ཁྲིམས་རྐྱང་རྐྱང་རེད། སྡོམ་པ་དེ་ཐོབ་ཚར་ནས་ཚར་བའི་རྗེས་སུ་ཁྱོད་དགེ་བ་སྣ་གཅིག་བྱས་ན་ཡང་སུ་གཅིག་རྒྱལ་པོའི་བཀའ་མ་རེད། དེ་རང་བཞིན་ཆོས་ཉིད་བདེན་པའི་མཐུ་ལ་བརྟེན་ནས་དགེ་བ་དེ་ཐ་མ་བདུན་འགྱུར་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་ཆེར་འགྲོ་རྒྱུ་ཡོད་པ་དེ་ཁོ་ཆོས་ཉིད་བདེན་པའི་མཐུ་རེད། མཐུ་དང་ནུས་པ། བསླུ་བ་མེད་པའི་གི་དེ་ནི་ག་རེ་ཟེར་གི་རེད། རང་བཞིན་གྱི་ད་ཁྲིམས་ཟེར་རྒྱུ་ཅིག་དེ་རེད། ཆོས་ཉིད་བདེན་པའི་ཁྲིམས་རེད་དེ། འོ་ད་སྡོམ་པ་དམ་ཚིག་དེ་ཞུ་ཚར་བའི་རྗེས་སུ་སྡིག་པ་སྣ་གཅིག་བྱས་པ་ན་དེ་སུ་གཅིག་གིས་བཟོ་བཅུག་རྒྱུ་མ་རེད། དེ་རང་བཞིན་ཉིད་ཀྱིས་དེ་ཐ་མ་བདུན་འགྱུར་ནས་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་སྡིག་པ་དེ་ཆེ་གི་ཡོད་རེད། ཆེ་འགྲོ་རྒྱུ་དེ་ཁོ་ཆོས་ཉིད་བདེན་པའི་མཐུ་རེད། འོ་ད་དེ་ཆོས་ཉིད་བདེན་པའི་མཐུ་ལ་བརྟེན་ནས་དེ་བཅས་པའི་ལྟུང་བ་ཕོག་པ་དེ་སོགས་ཐམས་ཅད་དེ་ད་མཐོལ་ལོ་བཤགས་ཀྱི་ཡིན་གསུངས། ད་བཤགས་སུ་དེ་སོགས་ཐམས་ཅད་གཅིག་པ་རེད་གོ། བཤགས་པ་པོ་དེ་སུ་ཡིན། ཕ་མས་ཐུགས་དྲངས་བདག་སོགས་འགྲོ་ཀུན་གྱིས་བཤགས་པ་བྱེད་ཀྱི་ཡིན་གསུངས། ད་ཐོག་དུས་ཚོད་འདྲ་པོ་དེ་ཐོག་མ་མེད་པའི་དུས་ནས་དུས་ད་ལྟ་ལ་ཐུག་ཉི་མ་དེ་རིང་ལ་ཐུག་གི་བར་དུ་ལ་དེ་རང་གི་སེམས་ཅན་ཐམས་ཅད་ཀྱིས་བྱས་པའི་གི་སྡིག་པ་འདི་དང་འདི་ལྟ་བུའི་བྱས་ཚད་ཐམས་ཅད་སྡིག་པ་བཤགས་ཀྱི་ཡིན་གསུངས་རྒྱུ་འདྲ་པོ། འོ་ད་དེ་སོགས་ཐམས་ཅད་འོ་ད་འགྱོད་པ་མེད་ན་བཤགས་པས་མི་དག་པས་ནི་འགྱོད་པ་ཆེན་པོ་གཅིག་གི་ཀུན་ནས་སློང་རྒྱུ་ལ་སོགས་པ་དེ་ད་གཉེན་པོ་སྟོབས་བཞི་ཚང་ཚོགས་རིམ་པ་བཞིན་དུ་ཡར་བསྒྲིགས་ནས་ཨེ་རེད། དེ་གཉེན་པོ་སྟོབས་བཞི་ཚང་པའི་སྟོབས་ཀྱི་སྒོ་ནས་འདི་སོགས་ཐམས་ཅད་ཆགས་མེད་རིན་པོ་ཆེ་གི་ཚིག་གིས་དངོས་སུ་ཟིན་པ་ཅིག་བཤགས་པ་མི་འདྲ་བ་14་བཟོས་འདུག་དུ་རེ་རེ་ལ་ཡང་གཉེན་པོ་སྟོབས་བཞི་ཚང་ཨེ་འདུག་མི་འདུག་ལྟ་གིན་ལྟ་གིན་རང་གི་འགན་དེ་རང་གིས་འཁུར་གིན་འཁུར་གིན་རང་གིས་རང་ལ་ཞུ་དག་དེ་བྱེད་གིན་བྱེད་གིན་བྱས་ན་དེ་དག་བྱེད་ཀྱི་གཉེན་པོ་ཚད་དང་ལྡན་པ་ཅིག་འགྲོ་དང་མི་འགྲོ་ཟེར་རྒྱུ་ཅན་གྱི་བཤགས་པ་བྱས་པས་དག་ཐུབ་དང་མི་ཐུབ་ཟེར་བ་དེ་དེ་ཐོག་དེ། མཚམས་བཟུང་རྒྱུ་དང་ཁ་མཚམས་བཅད་རྒྱུ་ཐག་གཅོད་བྱེད་རྒྱུ་ཅན་དེ་དེ་ན་བསྡད་བསྡད་ཡོད་པ་འོ་དེ་རེད། བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས་གསུངས། ད་ལྟའི་བཤགས་པ་14་པའི་ནང་ནས་བཤགས་པ་མི་འདྲ་བ་14་བྱེད་དགོས་ཡོད་པའི་ནང་ནས་ད་13་པ་དེ་རེད། ད་14་པ་རེད། ད་འདི་ནས་མར་ལ་བཤད་པ་14་པ་དེ་ག་རེ་རེད་ཟེར། ད་དེ་སྔའི་ཕན་ཆོད་ལ་ཆགས་མེད་རིན་པོ་ཆེ་གི་ཚིག་ཟིན། དེ་ནས་བཤགས་པའི་གི་ཁོངས་ལ། ཚོགས་བསགས་བསོད་ནམས་བསགས་པའི་གི་ཡན་ལག་རྣམ་པ་བདུན་གྱི་ནང་ནས་ཡན་ལག་གསུམ་པ་བཤགས་པའི་ཡན་ལག་ཟེར་བ་དེའི་ནང་ནས་བཤགས་པ་མི་འདྲ་བ་14་བཟོ་དགོས་ཡོད་པ་དེ་དག་ཐམས་ཅད་ཀྱི་དོན་དག་དེ། ད་དེ་སྔའི་ཕན་ཆོད་བཤགས་པ་13་པ་ཡན་ཆོད་འགྲོ་ཚར་སོང་། ད་དེ་བཤགས་པ་བྱ་རྒྱུ་དེ་གི་བཤགས་པ་བཞིན་དུ་སྡིག་པ་དེ་དག་ཡོད་ཀྱི་རེད་དམ་མ་རེད། ད་དེ་ཐག་བཅད་བྱེད་དགོས་རེད། ཚད་བཟུང་དགོས་རེད། མཚམས་བཅད་དགོས་རེད། དེ་ད་ཚད་བཟུང་ས་དང་ཐག་བཅད་བྱེད་ས་དེ་གང་ལ་བསྡད་ཡོད་རེད་ཟེར་ན། གཉེན་པོ་སྟོབས་བཞི་དེ་ཚང་ཨེ་འདུག་མི་འདུག་དེར་བལྟ་རྒྱུ་རེད། དེ་ཚང་དེ་འདུག་ན་དག་དེ་ཡོད་རྒྱུ་རེད། དེ་ཚང་མི་འདུག་ན་དག་མེད་པ་100%་རེད། ད་དེ་ཚང་རྒྱུ་དེ་ག་རེ་ཚང་དགོས་ཀྱི་རེད་ད་ཟེར་ན། དེ་འགྱོད་པ་མེད་ན་བཤགས་པས་མི་དག་པས་གསུངས། ད་བཤགས་པ་དངོས་སུ་བྱས་ཚར་བ་དེ་དེ། ད་ག་རེ་ཟེར་དགོས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་ཅིག་དེ་རེད་གོ། བཤགས་བསགས་བྱེད་པའི་རྟེན་གྱི་སྟོབས་ག་རེ་རེད། ཚང་ཚར་ཨེ་སོང་། ཚང་ཨེ་འདུག་མི་འདུག་ད་རང་རང་སོ་སོ་ཡར་བསམ་མནོ་གཏོང་ཨ། ཁ་སང་བཤགས་བསགས་བྱེད་པའི་གི་ཡུལ་སུ་ལ་བརྟེན་ནས་བཤགས་དགོས་རེད་ཟེར་དུས་ཙ་ནས། འོད་དཔག་མེད་པ་ཆོས་ཀྱི་སྣང་བ་མཐའ་ཡས་གཙོ་འཁོར་གསུམ་པོ་གཙོ་བྱས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་དེ་ན་ལ་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་བཤགས་པ་བྱ་ས་བྱེད་པའི་ཡུལ། མཆོད་པ་འབུལ་ན་འབུལ་ས་བྱེད་པའི་ཡུལ། སྡིག་པ་བཤགས་ན་བཤགས་ས་བྱེད་པའི་ཡུལ། ད་ཡོན་དུ་འབུལ་བ་མཎྜལ་ལ་སོགས་པ་ཕུལ་བ་བྱས་ན་ཕུལ་ས་བྱེད་པའི་གི་ཡུལ་ཡོད་དོ་ཅོག་འོས་སུ་གྱུར་པ་ཐམས་ཅད་ཚང་མ་ཐམས་ཅད་དེ་སྐད་ཀྱང་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་ནམ་མཁའི་ཁམས་ལ་འདུས་ནས་ཡོད་བསམ་པ་དེ་གཙོ་བོ་དེ་སུ་རེད་ཟེར་ན། ཆོས་ཀྱི་སྣང་བ་མཐའ་ཡས། དེ་ནས་ཁོང་རྣམ་པ་གཙོ་འཁོར་གསུམ་པོ་གཙོ་བོ་བྱེད་དགོས་ཀྱི་ཅན་དེ་ལ་ད་རྟེན་གྱི་སྟོབས་བཤད་རེད། ད་བཤགས་ས་བྱེད་པའི་ཡུལ་རྟེན་དེ་ལ་བརྟེན་དགོས་རེད་བ། དེ་ལ་བརྟེན་ནས་བཤགས་དགོས་ཀྱི་ཅན་དེ་རེད། དེ་ཚང་དེ་ཡོད་པ་ཡི་ག་ཞིག་ད་རེད་བ། བཤགས་ས་བྱེད་པའི་ཡུལ་ངོ་མ་དེ་རེད། དེ་ཡོད་ན་རྟེན་གྱི་སྟོབས་དེ་ཡོད་པ་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ངོ་མ་དེ་ད་བཤགས་པ་ཚད་དང་ལྡན་པ་ཅིག་ཁ་ཞིག་འདོན། སེམས་རྒྱལ་པོ་དྲན་ནས། ད་བཤགས་པ་དངོས་སུ་མཐོལ་ལོ་བཤགས། མཐོལ་ལོ་བཤགས། མཐོལ་ལོ་བཤགས་ཟེར་ཐེངས་མ་12་13་བཤད་ཚར་ཨེ་སོང་། དངོས་སུ་བཤགས་པ་བྱེད་དགོས་ཀྱི་ཅན་དེ་གཉེན་པོ་ཀུན་ཏུ་སྤྱོད་ཟེར་དེ་ད་དེ་རེད། ཀུན་ཏུ་སྤྱོད་ཟེར་དུས་དངོས་སུ་བཤགས་པ་བྱེད་དགོས་ཀྱི་ཅན། སྡིག་པ་དངོས་སུ་སྦྱོང་བ་བྱེད་དགོས་ཀྱི་ཅན་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཤད་རེད། དེ་གཉིས་དེ་ད་ཚང་དུ་ཡོད་པ་བྱེད། ད་དེ་ཙམ་གྱིས་དེ་ནི་ཐུག་གི་རེད་ཟེར་ན། བཤགས་པ་བྱེད་པ་ཚད་དང་ལྡན་པ་དེ་འགྲོ་ཐུབ་ཀྱི་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད། ད་རུང་འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་ཀྱང་འོ་དེ་རེད། ད་དེ་གི་ག་རེ་གསུངས་ཟེར། ད་རུང་ལ་ཡང་འགྱོད་པའི་སྟོབས་གཉིས་ག་རེ་ཟེར་ནས་སུན་འབྱིན་པའི་སྟོབས་གསུངས་པ་དེ་རེད། གཉིས་པོ་སུན་འབྱིན་པའི་སྟོབས། སུན་འབྱིན་པ་ཟེར་གྱི་དེ་ངས་ཕན་ཆོད་ནས་ཚེ་རབས་ཐོག་མ་མེད་ནས་ད་ལྟའི་བར་གསུངས་ཏེ་དེ་ནས་ག་རེ། ཕ་མས་ཐུག་འཕྲོ་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ལ། སྡུག་སྡིག་པ་བྱས་དོ་ཅོག་ཐམས་ཅད་དེ་ད་ཁ་སང་གོང་ནས་རིམ་པ་བཞིན་དུ་སྨོས་བཞག་རྒྱུ་གྱི་གཅིག་རང་གིས་ཀྱི་ཁ་ན་མ་ཐོ་བའི་སྡིག་པ་ཡིན་ན་འདྲ། བཅས་པའི་ཁ་ན་མ་ཐོ་བའི་སྡིག་པ་ཡིན་ཀྱང་འདྲ། རང་གི་ཚོར་བའི་སྟོབས་ཀྱིས་བྱས་པའི་སྡིག་པ་ཡིན་ཀྱང་འདྲ། མི་ཚོར་མི་ཤེས་པའི་སྟོབས་ཀྱི་སྒོ་ནས་བྱས་པའི་སྡིག་པ་ཡིན་ཀྱང་འདྲ་སྟེ། དེ་དག་ཐམས་ཅད་ཤེས་མི་ཤེས་པ་ཐམས་ཅད་བྱས་ཡོད་པ་ཐག་ཏུ་ཆོད་འོང་དུས། དེ་སོགས་ཐམས་ཅད་ལ་འགྱོད་པ་དེ་ཡོད་དགོས་རེད་མ་གཏོགས་འགྱོད་པ་མེད་ན་བཤགས་པས་རྩ་ནས་དག་གི་མ་རེད་གསུངས་དུས། དེ་འགྱོད་པ་མེད་ན་བཤགས་པས་རྩ་ནས་མི་དག་གསུངས་རྒྱུ་ཅན་ད་དེ་རེད། ད་འགྱོད་པ་ཨེ་འདུག་མི་འདུག་དེ་ལ་བལྟ་རྒྱུ་རེད། སྡུག་སྡིག་པ་བྱས་ཚར་བའི་གི་འགྱོད་པ་ཨེ་འདུག་ཨེ་མི་འདུག་རང་རང་སོ་སོའི་སེམས་ལ་ཚུར་ལྟོས་དང་། ངས་སྡིག་པ་དེ་བཟོས་ཚར་ཡིན། ངས་ཤེས་ཚད་ཚོར་ཚད་དྲན་ཐུབ་ཚད་ཚུན་ཆོད་ནས་དུས་ད་ལྟ་བར་སྡིག་པ་ཆེ་ཤོས་འདི་བྱས་ཡོད། འབྲིང་དུ་འདི་ཙམ་ཅིག་བྱས་ཡོད་བསམ། དེ་བྱས་ཚད་ཐམས་ཅད་ཡར་དྲན་ཡོང་དུས་སྐྲག་གི་ཨེ་འདུག་འཇིགས་གི་ཨེ་འདུག་འོ་ད་དེ་རེད། དེ་འགྱོད་པ་ཡོད་དགོས་རེད། ད་འགྱོད་པ་ཟེར་དུས་དེ་ག་རེ་བྱས་ནས་འགྱོད་པ་བྱེད་དགོས་ཟེར་ན། འཇིགས་སྐྲག་སྐྱེ་དགོས་ཀྱི་རེད། འཇིགས་ཤིང་སྐྲག་ནས་འཇིགས་སྐྲག་དེ་སྐྱེས་ན་འགྱོད་པ་སྐྱེ་གི་རེད། འཇིགས་སྐྲག་ཡོད་པ་ལ་བརྟེན་ནས་འགྱོད་པ་སྐྱེ་གི་རེད། འགྱོད་པ་ཡོད་པ་དེ་བསམ་ཡོད་པ་ལ་བརྟེན་ནས་དེ་སྡིག་པ་འགག་པའི་གི་ཆ་ཤས་ཚང་འོང་དགོས་རེད། ཡན་ལག་ཚང་ཡོང་དགོས་རེད། ད་དེ་གི་འཇིགས་སྐྲག་ཡོད་མེད་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་ན། འགྱོད་པ་མེད་ན་བཤགས་པས་མི་དག་སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་རེད། ངོ་ཚ་དང་འཇིགས་སྐྲག་རྣམ་པ་གཉིས་ཀྱི་སྒོ་ནས། ད་ཚེ་འདི་ཉིད་ཀྱི་དབང་དུ་བྱས་དགོས་པའི་གི་ངོ་ཚ་དགོས་ཀྱི་ཡོད་རེད་གོ། ཚེ་ཕྱི་མ་རྒྱུ་མཚན་དུ་བྱས་པའི་གི་དང་རྣམ་སྨིན། ཚེ་ཕྱི་མའི་རྣམ་སྨིན་ལ་བརྟེན་ནས། མ་འོངས་པའི་རྣམ་སྨིན་ལ་བརྟེན་ནས་དེ་འཇིགས་སྐྲག་ཟེར་གི་འཇིགས་སྐྲག་པ་དེ་གཉིས་ཡོད་ན། ངོ་ཚ་དང་འཇིགས་སྐྲག་གཉིས་དེ་ཡོད་ན། ད་འགྱོད་པ་མི་སྐྱེ་རང་དབང་མེད་པ་སྐྱེ་གི་རེད། འགྱོད་པ་ཚད་ལྡན་གྱི་སྐྱེས་སོང་ན་དེ་སྡིག་པ་བཤགས་པའི་ཡན་ལག་དེ་ཚང་གི་ཡོད་རེད། གཅིག་དེ་རེད། ད་འདི་འཇིགས་སྐྲག་དེ་གང་ལ་བརྟེན་ནས་འོང་དགོས་རེད་ཟེར་དུས་ཙང་ནས། ད་ངས་ནམ་རྒྱུན་བཤད་རྒྱུ་ག་རེ་རེད། རྟེན་གྱི་སྟོབས་དེ་ལ་རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་དང་རང་རྒྱུད་ཀྱིས་མ་བསྡུས་པའི་རྟེན་གྱི་སྟོབས་རྣམ་པ་གཉིས་ཤེས་དགོས་ཀྱི་རེད་ཟེར། རྩ་བའི་ནང་གི་གཙོ་བོ་དེ་རང་རྒྱུད་ཀྱིས་བསྡུས་པའི་རྟེན་གྱི་སྟོབས་དེ་རེད་ཟེར། རང་རྒྱུད་བསྡུས་པའི་རྟེན་གྱི་སྟོབས་དེ་མེད་ན། སྡིག་པ་སྦྱོང་གི་བསམ་པ་ལྟ་བུ་དང་ངོ་ཚ་རྩ་ནས་ཡོད་ནི་མ་རེད་ཟེར་ངས་རྟག་པར་བཤད་འདུག་རྒྱུ་དེ་རེད། རང་རྒྱུད་ལ་ཡོད་པའི་རྟེན་གྱི་སྟོབས་དེ་ཅི་རེད་དགོས་ཟེར་ན། སྤྱི་བྱས་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་དེ་རེད། རང་རྒྱུད་ཀྱི་སེམས་ཡིན་པའི་རང་སེམས་ཡིན་པ་ཅན་གྱི་ཚེ་སྔ་ཕྱི་ཡོད་པ་ཡིད་ཆེས་པའི་གི་ཚེ་སྔ་ཕྱི་རྟོགས་པའི་ཡིད་ཆེས་དེ་དང་གཅིག་ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་པར་རྟོགས་པའི་ཡིད་ཆེས་དང་གཉིས། དཀོན་མཆོག་གསུམ་པོ་མི་བསླུ་བའི་བདེན་པ་ཡིན་པར་རྟོགས་པའི་གི་ལྟ་བ་དང་རྣམ་པ་གསུམ་པོ་དེ་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞེས་རེད། དེའི་ཡང་དག་པའི་འཇིག་རྟེན་པའི་ཡང་དག་ལྟ་བ་དེ་རང་རྒྱུད་ལ་འདུག་ན་རྟེན་གྱི་སྟོབས་ངོ་མ་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གལ་སྲིད་ལས་རྒྱུ་འབྲས་ལ་ཡིད་ཆེས་རྩ་ནས་མེད་པའི་གང་ཟག་ཅིག་ཡིན་ན། ངས་སྡུག་སྡིག་པ་བྱས་པ་དེ་གིས་མ་འོངས་པ་ན་ང་ལ་རྣམ་སྨིན་སྡུག་པོ་ཅིག་ཚུར་མྱོང་རྒྱུ་རེད། རྣམ་སྨིན་སྡུག་པོ་མྱོང་བྱེད་གྱུར་པའི་རྟེན་གྱི་ལུས་རྟེན་དེ་དམྱལ་བའི་ལུས་རྟེན་དང་ཡི་དྭགས་ཀྱི་ལུས་རྟེན་དུད་འགྲོ་གི་ལུས་རྟེན་ཅིག་ཏུ་སྐྱེས་ནས། ཚོར་བ་སྡུག་བསྔལ་འབའ་ཞིག་པ་ཅིག་ཟད་དུས་མེད་པ་ཅིག་ང་སྤྱོད་དགོས་ཀྱི་རེད་བསམ་ནས། དེའི་བསམ་མནོ་དེ་འོང་ཐབས་རྩ་བ་ཉིད་ནས་ཡོད་ནི་མ་རེད། དེ་གང་ནས་འོང་དགོས་རེད་ཟེར་ན། ལས་རྒྱུ་འབྲས་བསླུ་བ་མེད་པ་ལ་ཡིད་ཆེས་དེ་ལ་བརྟེན་ནས་འོང་དགོས་རེད། ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། རྒྱུ་སྡིག་པ་གི་ས་བོན་བཏབ་ཚར་དུས་འབྲས་བུའི་སྡུག་བསྔལ་འོང་བ་100%ཐག་ཆོད་བསྡད་པ་ཅན་གྱི། དཔྱིད་ཀ་ཞིང་གི་ནང་ལོགས་ལ་ས་བོན་བཏབ་ཚར་དུས་སྟོན་གྱི་དུས་སུ་ལྗང་དང་མྱུ་གུ་ལ་སོགས་པ་སྐྱེ་རྒྱུ་ཡོད་པ་ཐག་ཁྲིགས་སུ་ཆོད་པ་བཞིན་དུ། སྡུག་སྡིག་པའི་ས་བོན་དེ་བཏབ་ཚར་དུས་ཙང་ནས། སྡིག་པའི་ས་བོན་བཏབ་ཚར་དུས། ལུས་ངག་ཡིད་གསུམ་གྱི་སྒོ་ནས་ངས་སྡིག་པའི་ས་བོན་བཏབ་ཚར་དུས། མ་འོངས་པའི་གི་འབྲས་བུ་རྣམ་སྨིན་སྡུག་བསྔལ་མ་གཏོགས་འབྱུང་རྒྱུ་མེད་པ་ཅིག་100%དེའི་ཐོག་ནས་ལས་རྒྱུ་འབྲས་ཡིད་ཆེས་ཟེར་རྒྱུ་དེ་རེད་ད། དགེ་བའི་ས་བོན་བཏབ་ན་འབྲས་བུ་བདེ་བ་འབྱུང་རྒྱུ་ཡོད་པ་གི་ཡིད་ཆེས་བྱེད་པ་དེ་ལས་རྒྱུ་འབྲས་ཀྱི་ཡིད་ཆེས་ཟེར་རེད་དེ། དེ་ཧ་གོ་ཨེ་སོང་ཁྱེད་རྣམ་པ་དང་། དེ་མེད་ན་ལས་སྡིག་པའི་ས་བོན་བཏབ་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་རྒྱུ་ཡོད་པ་ལ་རྩ་ནས་ཡིད་ཆེས་མེད་ན། ང་ལ་མ་འོངས་པ་ན་སྡུག་བསྔལ་འབྱུང་གི་རེད་བསམ་པའི་འཇིགས་སྐྲག་ག་པར་སྐྱེ་གི་རེད་དེ་ནི། དཔེ་བཟང་གི་རེད། དཔེ་མ་སྲིད།